ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་8པ་འཆི་མེད་ཚེས་པ་26དང་། ཕྱི་ལོ་2023ལོའི་ཟླ་བ་10པའི་ཚེས་30གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པོ་ལན་གྱི་སྲིད་བློན་ཟུར་པ་སྐུ་ཞབས་ཏཱ་ཏིའོ་ཤི་མ་ཛོ་ཝེ་སི་ཀི་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་མཆོག་གིས་ཉེ་ཆར་ཨོ་རི་སའི་ཆར་རླུང་དྲག་པོའི་དོན་རྐྱེན་འོག་ཁུལ་དེའི་བོད་མི་གཞིས་ཆགས་ཀྱི་སྟོན་ཐོག་ལ་གནོད་སྐྱོན་ཤུགས་ཆེ་ཕོག་པར་རང་རེ་བོད་མི་ཚང་མས་སྐྱིད་སྡུག་མཉམ་མྱོང་གིས་རོགས་སྐྱོབ་ཐོག་ལ་ཐུགས་བསམ་བཞེས་དགོས་པའི་འབོད་སྐུལ་གནང་བའི་སྐོར། ཡོ་རོབ་གྲོས་ཚོགས་སུ་ཡོ་རོབ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་97པ་དེ་སྐོང་ཚོགས་གནང་བའི་སྐོར་དང་། དེ་བཞིན་རྒྱ་གར་ཨ་རུ་ན་ཅལ་མངའ་སྡེར་བོད་དང་ཧི་མ་ལའི་རི་རྒྱུད་བར་གྱི་འབྲེལ་ལམ་སྐོར་བགྲོ་གླེང་ལྷན་ཚོགས་གནང་བའི་སྐོར་བཅས་ཞུ་གི་ཡིན་པས་མུ་མཐུད་གཟིགས་རོགས་གནང་། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་ཡུལ་གྲུ་པོ་ལན་གྱི་སྲིད་བློན་ཟུར་པ་སྐུ་ཞབས་ཏཱ་ཏིའོ་ཤི་མ་ཛོ་ཝེ་སི་ཀི་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བར། དམ་པ་ཁོང་གི་ཆེད་དུ་ཐུགས་སྨོན་དང་ཤུལ་ལུས་ནང་མི་ཚོར་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་དམ་པ་ཁོང་ནི་གང་ཉིད་ཀྱི་ཐུགས་ཉེ་བའི་གྲོགས་པོ་ཞིག་ཡིན་པ་མ་ཟད། དེ་སྔ་ཐེངས་ཁ་ཤས་མཇལ་འཕྲད་མཛད་མྱོང་ཡོད་པ་དང་། དམ་པ་ཁོང་གི་དེ་སྔའི་དབུ་ཁྲིད་ཐུགས་འགན་བཞེས་ཕྱོགས་ཐོག་ལ་བསྔགས་བརྗོད་མཛད་བཞིན་ཡུན་རིང་ནས་བོད་དོན་ཐོག་རྒྱབ་སྐྱོར་གནང་ཡོད་པ་ཐུགས་དྲན་གསོ་མཛད་དེ་ཡི་རང་བསྔགས་བརྗོད་མཛད་འདུག །སྐུ་གཤེགས་དམ་པ་ཏཱ་ཏིའོ་ཤི་མ་ཛོ་ཝེ་སི་ཀི་མཆོག་ནས་པོ་ལན་རང་བཙན་ཐོབ་པའི་རྗེས་ཀྱི་སྲིད་བློན་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་28ཉིན་ཁོང་པོ་ལན་རྒྱལ་ས་ཝར་སོའི་ནང་དགུང་གྲངས་86ཐོག་དགོངས་པ་རྫོགས་ཡོད་པ་རེད་འདུག །དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ད་རིང་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐོག་ཉེ་ཆར་རྒྱ་གར་ཤར་ཕྱོགས་ཁུལ་གྱི་མཚོ་ཁར་བྱུང་བའི་ཆར་རླུང་དྲག་པོའི་གོད་ཆག་རྐྱེན་པས། ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ཨ་ཤོམ་ཞིང་ཁ་90%ཙམ་ལ་གནོད་སྐྱོན་དང་། ཤིང་འབྲས་སྡོང་པོ་སོགས་གཞིས་ཆགས་མི་མང་གི་འཚོ་རྟེན་ཐོག་ལ་གནོད་སྐྱོན་ཆེན་པོ་བྱུང་བར། བོད་མི་གཞིས་ཆགས་གཞན་པ་ཚང་མས་སྐྱིད་སྡུག་མཉམ་མྱོང་གནང་སྟེ་གོད་ཆག་ཕོག་མཁན་ཚོར་རོགས་སྐྱོབ་གནང་རྒྱུར་ཐུགས་བསམ་བཞེས་དགོས་པའི་འབོད་སྐུལ་གནང་སོང་། ད་ང་ཚང་མས་མཁྱེན་གསལ་རེད་ལ། རྒྱ་གར་ནང་ལ་ཨོ་རི་ས་གཙོས་པའི་གི་མངའ་སྡེ་གཉིས་གསུམ་ནང་ལ་ཨ་ནི་ད་ལན་ཟླ་བ་ཕྱི་ཟླ་10པའི་གི་ཚེས་13 12དེ་ནས་ཕར་ལ་ཨ་ནི་ཅིག་ཆུ་ལོག་ཤུགས་ཆེན་ཞེ་པོ་ཅིག་བརྒྱབ་བྱས་སའི་ཀི་ལོན་ཟེར་ནས་རེད། དེ་འདྲ་ཅིག་བརྒྱབ་བྱས་ནི་མི་རང་ལ་སྐྱོན་ཆེ་བ་ཅིག་རྒྱ་གར་སྤྱི་ཡོངས་ནང་ལ་ཡིན་ནའི་རེད། ཅིག་གྲངས་ཀ་ཉུང་ཉུང་ཞེ་དྲག་རེད། ང་རང་ཚོ་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ད་ལན་སའི་ཀི་ལོན་ཕོག་ས་དེ་ཨོ་རི་ས་ལ་ཅིག་ཆགས་པ་རེད། ད་ཨོ་རི་ས་འདྲ་ཅིག་ཡིན་པ་ཡིན་ན་ད་ཟླ་ཉིན་ལོ་ལ་ཡིན་ནའི་ཞིང་ཁ་བཏབ་མ་ཐུབ་པའི་གི་གནས་སྟངས་བྱུང་ཡོད་རེད། ང་རང་ཚོ་ཡོངས་གྲགས་རེད། གནས་སྟངས་དེའི་ཐོག་ལ་ངས་འགྲེལ་བཤད་ཞུ་ཅིག་ད་ལྟ་ཞུ་དགོས་ཡ་ཆགས་ཀྱི་མི་འདུག །ཡིན་ནའི་ད་ལོ་ང་ཚོ་དབུས་ནས་ཡིན་ནའི་རེད། ལམ་སྟོན་ཕུལ། འབོད་སྐུལ་ཞུས་བྱས་བྱས་ནས་ད་ང་ཚོ་སོ་སོའི་ཞིང་ཁ་འདི་ང་རང་ཚོ་བདག་པོ་རྒྱབ་ཐུབ་དགོས་ཀྱི་འདུག །ཞིང་ཁ་ཤུགས་ཆེ་ཅིག་ང་ཚོ་བཏབ་ཐུབ་པ་གི་ནུས་པ་བཏོན་དགོས་ཀྱི་འདུག་བྱས་བྱས་ནས་ཞུ་རྒྱུ་བྱུང་། ད་རྒྱུ་མཚན་ད་ག་རང་གཙོ་བོ་བསྟན་བྱས་རེད་ཟེར་ནས་ངས་ཞུ་ཤེས་ཀྱི་མ་རེད་དེ། ཡིན་ནའི་ད་ལན་དངོས་གནས་དྲང་གནས་སྔར་ལས་ལྷག་ཅིག་མི་མང་གི་ཐོག་ནས་འགན་བཞེས་བྱས་ནས་ཨ་ནི་ཞིང་ཁ་བཏབ་པ། དེའི་ནང་ནས་ཁ་ཤས་ཅིག་འཚོ་ཐབས་དེ་སོ་ནམ་རང་ཐོག་ནས་ཡོད་མཁན་རིགས་གཅིག་གིས་གཞན་རྩ་ནས་ས་ཆ་ད་ནང་ཁུལ་བུ་ལོན་ཁ་ཚ་ས་ཆ་ཚུར་ལེན་བྱས་ནས་ཨ་ནི་ས་ཆ་ཨེ་ཀར་100 200དེ་འདྲས་ལ་ཞིང་ལས་བྱས་ཤག །དངུལ་ཕྱི་ལོགས་ནས་གཡར་བྱས་ནས་གི་ཞིང་ལས་བྱེད་མཁན་བྱུང་ཤག །བྱས་བྱས་ད་དེ་གས་དེ་ཆ་ཚང་སྤྱི་ཟླ་10པའི་གི་ཚེས་13གྱི་མཚན་མོ་ཆར་རླུང་ཤུགས་ཆེ་ཞེ་པོ་ཅིག་བརྒྱབ་ཡོང་དུས་སྒང་ལ་རྩ་མེད་ཕྱིན་པ་རེད། རྩ་མེད་ཕྱིན་པའི་གི་གནས་ཚུལ་དེ་དུས་ཐོག་ས་གནས་འགོ་འཛིན་རེད། དེ་ནང་བཞིན་མཉམ་འབྲེལ་དྲུང་ཆེ་རེད། ཁོ་རང་ཚོ་བརྒྱུད་ནས་ང་ཚོ་ཕར་ཚུར་འབྲེལ་བ་བྱས་བསྡད་པ་ཡིན་ལ། ཨ་ནི་དེ་ཆུ་ལོག་མ་ཡོང་སྔོན་ནས་གི་སྔོན་བརྡ་དེ་རྒྱ་གར་གཞུང་གི་ཐོག་ནས་གནང་ཡོད་པ་རྒྱུ་མཚན་བརྟེན་ནས་དེ་སྔོན་ནས་ང་ཚོ་ཕར་ཚུར་དཀའ་སྡུག་དང་རིམ་པ་མང་པོ་བྱུང་ལ་མིར་སྐྱོན་བྱུང་བ་བྱུང་ཡོད་མ་རེད། ཁང་པ་ནང་ལ་ཡིན་ནའི་ཆུང་ས་ཆུང་ས་ལ་སྐྱོན་ཏོག་ཙམ་བྱུང་འདུག །བ་ཕྱུགས་བཞག་ས་དང་ཨ་ནི་གསང་སྤྱོད་དེ་འདྲ་བརྟན་པོ་མེད་སྐྱོ་ཏོག་ཙམ་ཉམ་ཆུང་བ་དེ་འདྲའི་ཁ་ཤས་སྐྱོན་བྱུང་ཤག །ཅེས་རྩ་བ་རང་ནས་མ་བྱུང་བའི་རྐྱེན་མ་རེད། ཡིན་ནའི་ད་འདི་གའི་དེ་ང་ཚོ་ཆུང་ས་འདྲ་ཞིག་ལ་བརྩིས་བྱས་ནས་གཙོ་ཆེ་ཤོས་དེ་ད་མི་མང་གི་ཡོང་འབབ་ཡོང་ས་དང་འཚོ་བ་བརྟེན་ས་གི་སོ་ནམ་གྱི་ད་ཞིང་ཁ་དེ་གའི་དེ་ག་འདྲ་ཆགས་འདུག་བྱས་བྱས་ནས་ཨ་ནི་ང་ཚོ་ད་ལྟ་བཙན་བྱོལ་བོད་མིའི་གི་ཐོག་སྒྲིག་འཛུགས་ཀྱི་ཐོག་ནས་དེ་སྔ་ནས་ཡིན་པ་ཡིན་ནའི་རེད། གུན་རྒྱབ་ཕུལ་ཡག་གི་ལམ་ཅིག་འདུག །དེའི་གི་སྒྲིག་གཞི་ནང་ལ་ཡིན་ནའི་ད་ལན་ ང་ཚོ་བསྐྱར་བཅོས་རིམ་པ་ཅིག་ད་ལྟ་བཀའ་ཤག་གསར་པ་སྐབས་དེ་ལ་ཕེབས་ཡོད་རེད། ད་དེ་གས་དེ་དུས་ཐོག་ལ་ད་ཅིག་གང་ཐུབ་ཐུབ་ཀྱིས་ང་ཚོ་ས་གནས་ལ་རོགས་རམ་དེ་སླེབས་ཐུབ་ཡ་ཅིག་ང་ཚོ་འབད་བརྩོན་བྱེད་དགོས་ཀྱི་འདུག་བྱས་བྱས་ནི་སྒྲིག་གཞི་ཁོ་རང་ལ་འགྱུར་བ་ག་ལ་གང་འཚམ་ཅིག་ཕྱིན་བསྡད་ཡོད་རེད་ལ། འགྱུར་བ་ཕྱིན་པ་ནང་བཞིན་བྱས་བྱས་ནི་ཁ་སང་ང་ཚོ་དེ་ནས་ཡིན་ནའི་ཚེས་18་ཉིན་མོ་དེ་ལ་ཨ་ནི་དེ་ནས་དྲུང་འཕར་འཆི་མེད་ལགས་ས་གནས་ས་ཐོག་ལ་ཆེད་དུ་མངགས་ནས་ཕ་གིར་གཟིགས་ཞིབ་གནང་ག་ས་གནས་ལ་ཕེབས་ཐུབ་པ་ཅིག་བྱུང་སོང་། ད་ས་གནས་མ་གིར་ཕེབས་པའི་སྐབས་དེ་ལ་གཟིགས་ཡོང་དུས་སྒང་ལ་ད་ལྟ་པར་དེ་གའི་དེ་ཡིན་ནའི་རེད། དཔེ་ཆའི་རྣམ་པ་ཚོ་གིས་གཟིགས་ཀྱི་རེད་ལ། ད་དུས་ཚོད་སྡུག་ཅག་ཞེ་པོ་ཅིག་ལ་ང་ཚོ་སྐྱོན་བྱུང་བ་རེད་ལ། ད་ཕར་བལྟས་པ་ཡིན་ན་99%ད་དངོས་གནས་དྲང་གནས་སྟོན་ཉེས་རང་ཕྱིན་པ། ཨ་ནི་དེ་ནས་ཕ་གི་ནས་སྙིང་རྗེ་ང་རང་ཚོ་ཞིང་པ་དེ་འདྲ་ཁ་ཤས་ཅིག་གིས་བི་ཌི་ཡོ་ནང་ནས་ཚུར་ལན་དེ་འདྲ་བསྐུར་བཞག་བསྐུར་བཞག་ནས་ཨ་ནི་ང་ཚོ་དེ་ཡོད་པ་མ་ཚད་ཚང་མ་ད་ག་རང་བཅུག་ཡིན། ད་ད་ལས་ཅིག་མགོན་སྐྱབས་དེ་གི་སྒོ་ལྕགས་དེ་གི་ཐོག་ནས་ད་བོང་གུ་བོང་རྐྱང་ཐོན་སོང་། རོགས་པ་བྱེད་རོགས་བྱེད་ཅེས་ཅེས་ཞུ་མཁན་དེ་འདྲ་འདུག་སྙིང་རྗེ། ཡིན་དང་ཡིན། ང་ཚོ་ཚང་མས་ཀྱི་གང་ཐུབ་ཐུབ་ཅིག་བྱེད་དགོས་རེད། ད་ཡིན་ནའི་ད་ཅིག་ཆ་ཚང་པ་ཅིག་ང་ཚོས་སྒྲུབ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཡང་ག་ལ་གང་འཚམ་ཅིག་གི་གུན་གསབ་ཅིག་ང་ཚོ་ཕུལ་ཐུབ་ཀྱི་ཡོད་རེད། འདིའི་གི་ལས་འཆར་འགོ་བཙུགས་ཡ་ལ་དཔལ་ལྡན་བཀའ་ཤག་ནས་ཨ་ནི་ཉི་མ་ཡིན་པ་ཡིན་ནའི་རེད། ས་གནས་ཁག་ལ་ཡོད་པའི་གི་རྒྱལ་ཁབ་ཁག་ལ་ཡོད་པའི་གི་དོན་གཅོད་ཁག་རེད། རོགས་ཚོགས་ཁག་ལ་ང་ཚོ་སྙན་ཞུ་ཕུལ་བསྡད་ཀྱི་ཡོད་རེད། ད་ལན་ང་ཚོའི་ཐོག་ནས་ད་ང་ཚོ་རང་ཁ་རང་གསོ་གི་རྣམ་པ་གི་ཐོག་ནས་ཡིན་པ་ཡིན་ནའི་ད་ཅིག་བོད་མི་རང་གི་ནང་ནས་ང་ཚོ་ག་རེ་བྱེད་ཡ་འདུག་དེའི་ཐོག་ལ། དེ་ང་ཚོས་ཀྱི་བསམ་བློ་ཞིག་བཏང་བྱས་ད་ལན་ས་གནས་འགོ་འཛིན་རྣམ་པ་ཚོ་ལ་ཡིན་ནའི་བཀའ་ཤག་ལ་ཡིན་ནའི་ད་ག་རང་སྙན་སེང་ཡར་འགྲོ་བསྡད་ཡོད་ལ། ས་གནས་འགོ་འཛིན་རྣམ་པ་སོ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 འི་ས་གནས་ནང་ལ་བོད་མི་དེ་ག་དེ་ནང་ནས་ཨ་ནི་འབོད་སྐུལ་ཞུས་བྱས་ནས་ཨ་ནི་ཅིག་རིག་པ་འདྲ་ཅིག་བསྒྲིམས་བྱས་ནས་གནང་ཕྱོགས་ག་འདྲས་འདུག་བྱས་བྱས་ནས་ཨ་ནི་ཅིག་མཉམ་རུབ་ཀྱི་ནུས་པ་ཅིག་དང་རང་ཁ་རང་གསོ་གི་ནུས་པ་ཅིག་ང་ཚོ་ད་ལན་བཏོན་བྱས་ནས་ཨོ་རི་ས་ལ་ད་ལན་གོད་ཆག་བྱུང་རྒྱུ་སོ་ནམ་ཞིང་པ་དེ་ག་དེ་ལ་ཕན་ཐོགས་ཡོད་པ་ཅིག་གི་ཅིག་ང་ཚོ་ག་རེ་གནང་ཡ་འདུག་ནས་མཉམ་རུབ་གནང་དགོས་ཀྱི་འདུག་བྱས་བྱས་ནས་ས་གནས་འགོ་འཛིན་རྣམ་པ་ཚོ་ལ་དེ་རིང་ནན་ཏན་བྱས་ནས་ཞུ་ཡིན། བརྒྱུད་ལམ་འདིའི་གི་བརྒྱུད་ནས་ངས་རྒྱ་ཆེ་མི་མང་ལ་ཡིན་ནའི་ཞུ་འདོད་བྱུང་། ང་ཚོ་དཀའ་ངལ་ཡོང་པའི་སྐབས་དེ་ལ་ཕྱི་ནང་ཚང་མ་ལ་ང་ཚོ་ཞུ་བསྡད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་ཁོ་ན་ལ་བརྟེན་བྱས་ནས་ད་ལྟ་བར་དུ་དཀའ་ངལ་འདིའི་རིགས་འདི་མང་པོ་ཅིག་ཡོང་གི་ཡོད་མ་རེད། བྱུང་པའི་སྐབས་ལ་ཡིན་ནའི་ཕྱི་རྒྱལ་རོགས་ཚོགས་ཁག་རེད། ཕྱི་རྒྱལ་ཁག་གི་དོན་གཅོད་རྣམ་པ་ཚོ་གིས་ནུས་པ་ཅིག་སྒྲིག་བྱས་ནས་ཡག་པོ་གནང་གི་ཡོད་རེད། ཨ་ནི་ཡང་ཅིག་བོད་པའི་གི་བཙན་བྱོལ་ནང་ལ་ཡོད་མཁན་མི་མང་ནང་ནས་གནང་གི་ཡོད་རེད་དེ། ད་ལན་ང་ཚོ་ནུས་པ་ཆེ་གི་ཐོག་ནས་ཨ་ནི་སྤྱི་སྒེར་སྒྲིག་འཛུགས་ཚང་མས་ཀྱི་ཐོག་ནས་མཉམ་རུབ་བྱས་བྱས་ནས་ཨ་ནི་ཅིག་གནང་ཐུབ་ཡིན་ན་ཡག་པོ་འདུག་བྱས་བྱས་ང་ཚོ་ནུས་པ་དེ་འདྲ་ཅིག་སྒྲིག་ཡག་ལ་འཆར་གཞི་ཅིག་བཏོན་ཡོད་ཞུ་ཡག་ཡིན། དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་བཀའ་ཤག་ནས་ཨོ་རི་ས་མངའ་སྡེའི་ནང་དྲག་ཆར་རླུང་འཚུབ་ཀྱི་གོད་ཆག་བྱུང་བ་དེར་ཐུགས་གསོའི་འཚམས་འཕྲིན་དང་གོད་ཆག་ཕོག་མཁན་ཚོར་ཐུགས་སྨོན་མཛད་ཡོད་པ་རེད། ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་ཁྱོན་བོད་མི་གྲངས་3000་ལྷག་ཡོད་པ་དང་། ཞིང་ས་ཨེ་ཀར་2000་ལྷག་ཙམ་ཡོད་པ་རེད་འདུག་ཡོ་རོབ་གྲོས་ཚོགས་སུ་ཡོ་རོབ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་97པ་དེ་སྐོང་ཚོགས་གནང་འདུག་ཉེ་ཆར་ཕྱི་ཚེས་28་ཉིན་འཚོགས་པའི་ཚོགས་འདུ་དེར་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པའི་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མཱན་ལགས་དང་། གཞན་ཡོ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་དང་སྦྲ་སིལ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པའི་ལས་བྱེད་དང་སྦྲ་སིལ་ནང་གི་མཁས་དབང་ཁག་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་དང་སྦེལ་ཇམ་བོད་རིགས་ཚོགས་པའི་འཐུས་མི་བཅས་ཕེབས་ཞུགས་གནང་ཡོད་པ་རེད་འདུག་ཚོགས་འདུ་ཐེངས་97པ་དེའི་དམིགས་བསལ་སྐུ་མགྲོན་དུ་བོད་ནང་གི་རང་བྱུང་ཁོར་ཡུག་གཏོར་བཤིག་དང་། གཏེར་ཁ་སྔོག་འདོན་ཐོག་ལ་ཉམས་ཞིབ་གནང་མཁན་མཁས་དབང་སྐུ་ཞབས་གྷེ་བྷི་རི་ཨེལ་ལེ་ཧྥིད་ལགས་ཕེབས་གནང་སྟེ། ཁོང་རང་ཉིད་ཀྱིས་བྲིས་གནང་བའི་བོད་ཀྱི་ཁོར་ཡུག་ཐོག་གི་དེབ་ཞིག་གཟིགས་འབུལ་ཞུས་པ་དང་འབྲེལ། བོད་ནང་བཟོ་ལས་ཀྱི་ལས་གཞི་སོགས་ཀྱི་ཆེད་རང་བྱུང་ཁོར་ཡུག་ཐོག་གནོད་སྐྱོན་ཚད་མེད་གཏོང་བཞིན་པའི་གནད་དོན་གཙོ་བོ་ཁག་གི་སྐོར་གསུང་བཤད་གནང་འདུག་སྦྲ་སིལ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཀྱང་དེང་སྐབས་རྒྱ་ནག་གཞུང་ནས་བོད་ཁམས་འབྲི་རུ་ཁུལ་དུ་དྲག་གནོན་བྱས་པའི་གནད་དོན་སྐོར་ཞིབ་ཕྲ་བོས་འགྲེལ་བརྗོད་གནང་བས་མ་ཚད། འབྲི་རུ་ནས་ཡིན་མཁན་ཚོགས་ཞུགས་བོད་རིགས་ཚོགས་པའི་སྐུ་ཚབ་ཁག་ཅིག་གིས་ཀྱང་འབྲི་རུའི་གནས་ཚུལ་སྐོར་ཟབ་ཞིང་རྒྱས་པ་ངོ་སྤྲོད་གནང་ཡོད་པ་རེད་འདུག་ཡང་བོད་དོན་དང་འབྲེལ་བའི་ལྷན་ཚོགས་གཅིག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་མངའ་སྡེ་དོའི་མུག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་རཱ་ཇིབ་གྷན་དྷི་མཐོ་སློབ་ཁང་དུ་ཚོགས་གནང་འདུག་ཚོགས་འདུའི་བརྗོད་གཞི་བོད་དང་ཧི་མ་ལའི་རི་རྒྱུད་བར་གྱི་འབྲེལ་ལམ་ཞེས་པའི་ཐོག་ཕྱི་ཚེས་25་ནས་ཉི་མ་གསུམ་གྱི་རིང་ལ་བགྲོ་གླེང་ལྷན་ཚོགས་ཐེངས་གསུམ་པ་དེ་ཚོགས་འདུག་ལྷན་ཚོགས་ཐེངས་དང་པོ་དེ་ཕྱི་ལོ་2012་ལོའི་ཕྱི་ཟླ་10་པའི་ནང་ལ་དྭགས་ལ་ཚོགས་པ་དང་། དེ་རྗེས་འདི་ལོའི་ཕྱི་ཟླ་4པའི་ནང་ལྷན་ཚོགས་ཐེངས་གཉིས་པ་སྒང་ཏོག་ལ་གནང་ཡོད་པ་རེད་འདུག་ད་རེས་ལྷན་ཚོགས་ཐེངས་གསུམ་པའི་སྐབས་བོད་ཀྱི་ལོ་རྒྱུས་དང་སྲིད་དོན་ཆིངས་ཡིག་གྲོས་མཐུན་དང་གྲོས་མོལ། བདེ་འཇགས་ཀྱི་གནད་དོན། བོད་ཀྱི་ས་བབ་ཆགས་ཚུལ་ལ་ལྟོས་པའི་སྲིད་བྱུས་འཛིན་སྟངས། སྤྱི་ཚོགས་དང་ཆོས་ལུགས་ཀྱི་གནད་དོན། བོད་ཀྱི་ཁོར་ཡུག་བོད་དང་ཧི་མ་ལའི་ས་མཚམས་བར་གྱི་ཚོང་འབྲེལ་སོགས་གནད་དོན་ཁག་གི་ཐོག་བགྲོ་གླེང་གནང་ཡོད་པ་རེད་འདུག་ཚོགས་འདུར་རྒྱ་གར་གྱི་གཞུང་ཚབ་གནང་མྱོང་མཁན་སྐུ་ཞབས་རན་ཇིད་གུབ་ཏ་ལགས་དང་ཀ་ཤི་མིར་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་དང་ངེས་སྟོན་པ་ཟུར་པ་སྐུ་ཞབས་སིད་དིག་ཝ་ཧིད་ལགས། འཚེ་མེད་ཞི་བའི་དགེ་རྩ་ཚོགས་པའི་དགེ་རྩའི་མ་དངུལ་དོ་དམ་པ་སྐུ་ཞབས་ཨོ་པི་ཊན་ཊན་ལགས་སོགས་མཉམ་ཞུགས་གནང་བས་མ་ཚད། སློབ་གཉེར་ཁང་འདྲ་མིན་ནས་མཁས་དབང་དང་ཉམས་ཞིབ་པ། དེ་བཞིན་རྒྱ་གར་རྒྱལ་ཡོངས་ནས་མཁས་དབང་མང་དག་ཅིག་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་སྣེ་ཁག་ཅིག་བཅས་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུར་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་བོད་ཀྱི་ས་བབ་དང་འབྲེལ་བའི་ཆབ་སྲིད་གལ་གནད་སྐོར་གསུང་བཤད་དང་། ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཧི་མ་ལའི་རི་རྒྱུད་དང་བོད་མིའི་བར་འདས་པའི་བྱུང་རབས་ལོ་རྒྱུས་སྤྱི་དང་། ལྷག་པར་དུ་ད་ལྟའི་གནས་སྐབས་སུ་བོད་མིའི་དགོན་སྡེ་དང་ཤེས་ཡོན་བསྟི་གནས་ཁང་སོགས་སུ་ཧི་མ་ལའི་མི་རིགས་ཀྱི་སློབ་ཕྲུག་མི་ཉུང་བ་ཞིག་ཡོད་པ་སོགས་བོད་དང་ཧི་མ་ལའི་མི་རིགས་གཉིས་ཀྱི་ད་ལྟའི་འབྲེལ་ལམ་སྐོར་གསུང་བཤད་གནང་འདུག་དེ་ག་ནང་བཞིན་ཕྱི་དྲིལ་ཁོར་ཡུག་ཚན་པའི་འགན་འཛིན་བསྟན་འཛིན་ནོར་བུ་ལགས་ཀྱིས་བོད་ཀྱི་ཁོར་ཡུག་དང་ཧི་མ་ལའི་རི་རྒྱུད་ཅེས་པའི་བརྗོད་གཞི་ཐོག་གསུང་བཤད་གནང་འདུག་ལྷན་ཚོགས་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་དགེ་རྩ་ཚོགས་པ་དང་ཨ་རུ་ན་ཅལ་ར་ཇིབ་གྷན་དྷི་མཐོ་སློབ་ཁང་གི་སྲིད་དོན་ཚན་རིག་ཚན་པ་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་འདུག་ད་འདི་སྒང་ལ་ཐེག་པ་ཆེན་པོ་གཅིག་གི་ངོས་ནས་ཉམས་ལེན་བྱེད་ཀྱི་ན་ད་འདི་གནས་ཚད་དེ་ཡར་སྤར་ནས་རང་གཅིག་པུའི་ཆེད་དུ་བསམ་པ་རང་གཅིག་པུ་ཡིན། རང་གཅིག་པུའི་དོན་དག་བསམ་སྟངས་ཡོད་རེད་བ། རང་གཅེས་འཛིན་ཟེར་གྱི་འདུག་རང་གཅེས་འཛིན། གཞན་ག་རེ་བྱས་ནས་བྱས་ས་ནས་གཞན་གྱི་བདེ་སྡུག་ལ་སེམས་ཁུར་མེད་པ། རང་གཅིག་པུ་གཅིག་གི་བདེ་སྡུག་ལ་བསམ་བློ་བཏང་ཡ་གཅིག་ཡོད་རེད་བ། གཞན་ལས་རང་གལ་ཆེ་བ་ལྟ་བའི་ཐོག་ནས་རང་གཅེས་པར་འཛིན་པ་གཅིག་ཡོད་རེད་བ། དེ་འདྲས་ཀྱི་བསམ་བློ་དེ་ལ་དཔེ་སྐྱོན་དུ་བལྟས་ནས། རང་ལས་གཞན་གཅེས་པར་འཛིན་པའི་གཞན་ཕན་གྱི་བསམ་པ་དེ་ཡོན་ཏན་ལ་བལྟས། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་མཐའ་ཡས་པའི་སེམས་ཅན་གཞན་ལ་ཡང་བྱམས་པ་སྒོམ་སྟངས་དེ་ཡང་བྱམས་པ་ཆེན་པོ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་སྒོམ་ཡ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་སྙིང་རྗེ་སྒོམ་ཡ། དེ་འདྲའི་གི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གཞི་རྟེན་དུ་བྱས་པའི་ཐོག་ནས་ལྷག་བསམ་བསྐྱེད་ནས། མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པ་བདག་གིས་བྱེད་ཀྱི་ཡིན། མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བདག་གིས་བྱེད་ཀྱི་ཡིན་ཟེར་ནས་ལྷག་བསམ་བསྐྱེད་ཡ། ལྷག་བསམ། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་ལྷག་བསམ་གསུམ་གྱི་ཐོག་ནས་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཅིག་སྐྱེས་ཡོང་དུས་བྱང་ཆུབ་ཀྱི་སེམས་རེད་བ། ད་འདི་གོམས་པར་བྱེད་དགོས་ད། ངས་འདི་ཞིབ་པོ་མཐོང་ད། དང་པོ་བསམ་བློ་གོམས་དགོས་འདུག་བ། ཨ་ནི་ལག་ལེན་སླེབས་ཀྱི་འདུག་བ། ད་མཐའ་ཡས་པའི་མ་ནམ་མཁའ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ཉི་མ་གཅིག་ཉི་མ་གཉིས་བདུན་ཕྲག་ཟླ་བ་ལོ། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་གསུངས་འདུག་བ། ལངས་ན་བྱང་ཆུབ་སེམས་དྲན་བྱ། འགྲོ་ན་བྱང་ཆུབ་སེམས་དྲན་བྱ། བསྡད་ན་བྱང་ཆུབ་སེམས་དྲན་བྱ། ཉལ་ན་བྱང་ཆུབ་སེམས་དྲན་བྱ་གསུངས་པ་ནང་བཞིན། འགྲོ་འདུག་ཉལ་གསུམ་གྱི་སྤྱོད་ལམ་གང་གི་སྐབས་ལ་ཡིན་ན་ཡང་། མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་གྱད་དེ་སངས་རྒྱས་ཀྱི་ས་ལ་ངས་འགོད་ཀྱི་ཡིན། སེམས་ཅན་ལ་ཕན་ངས་བཏགས་ཀྱི་ཡིན་བསམ་པས། དེ་གྱད་དེ་ཕར་གོམས་འདྲིས་བཏང་། གོམས་འདྲིས་དེ་ད་བཏང་ཡག་དེ་སོ་སོ་རག་ལས་ཀྱི་ཡོད་རེད་བ། དེ་འདྲའི་གོམས་འདྲིས་དེ་བཏང་ཡོང་དུས་པུ་རུ་གཅིག་ནས། ད་འོ་ན་ངས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་དགོས་ཀྱི་འདུག་བསམ་པ་དེ་དཔེ་ཡག་པོ་རེད་དེ། སངས་རྒྱས་གོ་འཕང་ཐོབ་པར་ངས་ག་རེ་བྱེད་དགོས་འདུག་ལབ་ན། ཨ་ནི་གཞི་ནས་སངས་རྒྱས་གོ་འཕང་ཐོབ་ཡག་གི་ལམ་ཁ་དེ་འཚོལ། ད་ལམ་ཁ་དེ་ནང་ལ་ད་གིན་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ཟེར་ཡོད་པ་རྡོག་རྡོག་གཉིས་རེད། ཐབས་དང་ཤེས་རབ། ད་ཐབས་ཀྱི་སྒང་ལ་སླེབས་ཡོང་དུས་ཨ་ནི་སྦྱིན་པ་ཚུལ་ཁྲིམས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེ་གྱད་དེ་ཉམས་ལེན་བྱེད། ཤེས་རབ་སྒང་ལ་སླེབས་ཡོང་དུས་ད། ཤེས་རབ་ལ་མི་རྟག་པ་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། བདག་མེད་ལ་ཡང་ཕྲ་རགས་མང་པོ་སྟོང་ཉིད་མང་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོ་དང་རེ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 ་ནས་འགྲོ་མ་དགོས་པ་བྱས། རྡོག་རྡོག་ཁོ་རང་འགྲོ་གི་ཡིན་ན། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་བྱས། སྟོང་པ་ཉིད་ཟེར་མཁན་དེ་ཡང་དང་པོ་འདུག་སེ་ལྟ་ན་ཕྲག་དོག་ཁ་པོ་ཡོད་རེད། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་སྟོང་ཉིད་བསམ་བློ་གཏོང་ཡ་དེ་གནད་འགག་གསུངས་པ་རེད་ལ། ང་ཚོ་ཡིན་ནའི་དེ་བསམ་བློ་བཏང་ན་གཅིག་ཚོར་ཡ་འདུག་བ། དེ་འདྲ་ཡིན་དུས། རྟེན་ཅིང་འབྲེལ་བར་འབྱུང་བ་ལབ་ཡས་དེ་དེང་སང་ང་ཚོ་འཛམ་བུ་གླིང་ལ་ཡོངས་གྲགས་རེད་ལ། བསམ་བློ་བཏང་ན་གོ་ཡ་ཅིག་འདུག་བ། དེ་ཡིན་དུས། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་། དེ་འདྲའི་གི་རྟེན་འབྱུང་ལ་བསམ་བློ་མང་ཙམ་བཏང་ནས། ད་བརྟེན་ནས་བྱུང་བ་ཡིན་ཙང་ལྟོས་མེད་རང་དབང་གིས་སྟོང་པ་རེད་ཟེར་ནས་སྟོང་ཉིད་དེའི་གོ་བ་ཅིག་སླེབས། དེ་འདྲའི་སྟོང་ཉིད་རྟོགས་པའི་བློ་དེ་ད་གོམས་དགོས་ཀྱི་འདུག་བ། བསམ་བློ་མང་པོ་བཏང་དགོས་འདུག་བ། དེ་འདྲའི་སྟོང་ཉིད་རྟོགས་པའི་བློ་དེ་གོམས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ལ། དེ་ལ་ཡང་ཤེས་རབ་ཀྱི་ལམ། བྱས་ཙང་ཐབས་ཀྱི་ལམ་བྱང་ཆུབ་སེམས་དང་འབྲེལ་བའི་སྤྱོད་པའི་ལམ་གཅིག། ཤེས་རབ་ཀྱི་ལམ་སྟོང་ཉིད་རྟོགས་པའི་ཤེས་རབ་ལམ་དེ་ཉིད་ཉམས་ལེན་རྩ་བ་ལ་བཞག་ནས་རེད་བ། ཨ་ནི་སངས་རྒྱས་ཀྱི་ས་ལ་ཡང་འགྲོ་ཡ་ཅིག་གསུང་གི་འདུག་བ། བྱས་ཙང་འདི་ཡིན་དུས་ང་ཚོ་སྤྱིར་ནང་པ་ཚོ་གི་ཐུགས་ལ་ཡ་ག་རེ་ཟ། སྤྱིར་འགྲོ་བ་མི་རྣམས་ཀྱི་ཉམས་ལེན་ཐུགས་ལ་བཞག་དགོས་ཡ་དེ་མི་ཆོས་ཡ་རབས་ཀྱི་བསླབ་བྱའི་ཉམས་ལེན་རེད་བ། དངོས་གནས་དྲང་གནས་ཚེ་འདིའི་བདེ་སྐྱིད་ཕུན་སུམ་ཚོགས་པ་སྟེར་ཐུབ་ཡ་ཅིག་དེ་ནས་ཡོང་གི་རེད་བ། ད་དེ་ནས་ནང་པ་ཚོ་གི་ཐུན་མོང་གི་ཉམས་ལེན་རྩ་བ་ཤུགས་རྒྱབ་ས་དེ་སྐྱབས་འགྲོ་ལས་འབྲས་དེ་དང་གཅིག་ཨ་ནི་འཁོར་བའི་ཉེས་དམིགས་དང་ཐར་པ་དོན་གཉེར་གྱི་བསམ་པ་འདུག་བྱས་ནས་གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་དེ། ད་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་དེ། ད་ཚུལ་ཁྲིམས་ཀྱི་བསླབ་པ་ལབ་ཡ་དེ་ཡང་ལམ་སང་གྲྭ་པ་གཅིག་གི་སྡོམ་པ་ལ་གོ་དགོས་མ་རེད། ང་ཚོ་མི་སྐྱ་གཅིག་ཡིན་པ་ཡིན་ན་ཡང་ཨ་ནི་དགེ་བསྙེན་གྱི་ཚུལ་ཁྲིམས་བླང་ཡ་ཡོད་རེད་བ། དེ་འདྲའི་གཅིག་གི་ཐོག་ནས་གང་ལྟར་བསླབ་པ་གསུམ། ད་ཐེག་པ་ཆེན་པོ་ཡིན་ལབ་མཁན་ཚོ་གིས་ཨ་ནི་ཐབས་དང་ཤེས་རབ། བྱང་ཆུབ་ཀྱི་སེམས་དེ་རྩ་བ་བཞག་པའི་ཐོག་ནས་སྦྱིན་སོགས་དེ་དང་སྟོང་ཉིད་རྟོགས་པའི་ཤེས་རབ་རྩ་བ་བཞག་པའི་ཐོག་ནས་ཤེས་རབ་ཀྱི་ལམ་དེ་གཉིས་ལ་ཤུགས་ཅིག་བསྐྱོན་བཞག་ན། ཨ་ནི་ནང་ཆོས་ཉམས་ལེན་བྱེད་སྟངས་གཙོ་བོ་དེ་དེ་རེད་ཤག་བསམ་གྱི། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ། སང་ཉིན་ནི་བོད་རྒྱལ་ལོ་2140ཐམ་པ་དང་རབ་བྱུང་17པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་8པ་ཕྱི་མའི་ཚེས་27རེས་འགྲོགས་ཟླ་སྐར་དྲེད་དང་སྤྱི་ཟླ་10པའི་ཚེས་31རེས་གཟའ་ཕུར་བུ་ཡིན། ཉིན་དེའི་འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུ་བཟང་བ་རྣམས་ནི། དཀྱིལ་འཁོར་བྲི་བ། སྦྱིན་སྲེག་བྱེད་པ། ལྷ་ཁང་རྨང་འདིང་བ། གསོན་གཤིན་གང་གི་ཆེད་དུའང་སྟོན་མོ་བྱེད་པ། ཁྱིམ་གསར་འཛིན་པ། མེ་ཏོག་སྐྱེ་ཤིང་འཛུགས་པ། སྡོམ་པ་འབོག་པ་བཅས་ལ་བཟང་། ལྷག་པར་དུ་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལས་དོན་རྣམས་བསྒྲུབ་རྒྱུ་ལས་སླ་བའང་སྲིད། འོན་ཀྱང་། ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་རྩུབ་པ་སྲིད། དེ་བཞིན་བབ་ལྔའི་གནམ་སྒོ་ཡིན་པས་ཆང་སའི་རྟེན་འབྲེལ་སོགས་བྱེད་རྒྱུར་ངན་པ་ཡིན། ཐུགས་རྗེ་ཆེ།